ཨོ་གཟིགས་མོ་བ་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ཡུ་ཊུབ་ལྟ་མཁན་ད་སབ་སི་ཀ་རའི་བར་ཚང་མ་ཆེད་དུ་དེ་ནི་བརྙན་པར་ཆུང་ཆུང་ཅིག་ཡོད། དེ་བརྙན་པར་དེ་གང་ཡིན་ཟེར་ན། ཀེ་ནོན་ཀེམ་ར་དེ་སྤྲད་ཡ་ཡིན། ཀེ་ནོན་ཀེམ་ར་EOS Rebel T3 1་དེ་བརྙན་པར་སྤྲད་ཡ་ཡིན། དེ་བརྙན་པར་སྤྲད་ཡ་ལ་རུལ་ཞིག་སྣ་ཚོགས་དེ་འདྲ་གང་ཡོད་མ་རེད། ག་རེ་བྱེད་ཡ་རེད་ཟེར་ན། ངའི་བི་ཌི་ཡོ་དེ་ལྟ་སབ་སི་ཀ་རའིབ་བྱས། དེ་འོག་ལ་ཀོ་མེན་ཊི་སྤྲད། དེ་ནས་ཀོ་མེན་ཊི་སྤྲད་མཁན་མང་པོ་ནང་ལོགས་ནས་དེ་ནས་ལ་ཀི་ཌོ་བྱས་ནས་གཅིག་བདམས་ཡ་རེད། དེ་སྔོན་དེའི་མིང་དེ་སུ་ལ་ཁྱབ་པ་ཡིན་ན། དེ་ཀེམ་ར་དེ་སྤྲད་ཡ་ཡིན། དེ་ཀེམ་ར་དེ་སྤྲད་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་དེ་ང་ལ་ཀེམ་ར་སྤྱིར་བཏང་ང་ལ་ཀེམ་ར་གསུམ་ཙམ་ཡོད། དེ་ཀེམ་ར་དེ་བེད་སྤྱོད་མ་བཏང་ནས་ཡུན་རིང་པོ་ཆགས་སོང་། དེ་དེ་འདྲའི་ནང་ལ་ལྷག་བསྡད་འདུག་ད་གི་མི་གཅིག་ལ་མར་སྤྲད་ན་ཕན་ཐོགས་རེད་བསམ་སོང་། གང་ཡིན་ཟེར་ན་དེང་སང་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ད་སྣང་བ་སྐྱིད་པོ་བྱས་ནས་བློག་བཟོ་མཁན་མང་པོ་འདུག་ཨ། དེ་ནས་བློག་བཟོ་མཁན་ཁ་ཤས་ཀྱིས་ངེད་ཀྱི་སོ་སོ་ཕོན་ནས་དེ་འདྲའི་བཟོ་རྒྱུ་མཐོང་སོང་། ཁ་ཤས་ཀོ་ལི་ཊི་ཡག་པོ་ཞེ་དྲག་མི་འདུག་ཨ། གལ་སྲིད་ཀེམ་ར་འདི་རག་པ་ཡིན་ན། ད་ཁོ་ཚོ་གི་བི་ཌི་ཡོ་ཀོ་ལི་ཊི་དེ་ཡག་རུ་འགྲོ་རྒྱུ་རེད་བསམ་སོང་། ད་འོན་ཏེ་ད་སེམས་པ་བཟང་པོ་བྱས་ནས་མི་གཅིག་ལ་སྤྲད་ཡ་ཡིན། ད་དེ་སུ་ལ་རག་ན་ཁེ་བཟང་རེད། དེ་ནས་སོ་སོ་ལ་དགོས་མི་འདུག་བསམ་ན་ད་མི་གཞན་པ་དགོས་མཁན་དེ་ཚོ་ལ་སྐུ་མཁྱེན་དེ་ཕར་ཚུར་ད་ཤེར་བྱེད་རོགས་གྱིས། དེ་ཇི་ལྟར་ཨའི་ཕོན་ནས་ད་བི་ཌི་ཡོ་བཟོ་བ་ན་དེ་ཀྲི་ཨེ་ཊི་བི་ཊི་ཞེ་དྲག་བྱེད་ཡ་མེད་ཅིག་འགྲོ་གི་རེད། འདི་DSLR་ཀེམ་ར་ཡིན་དུས་དེ་ནང་ལོགས་ལ་མེ་ནུ་ཨ་ལི་སོ་སོ་གི་རིག་པ་བསྒྲིམས་ནས་རྩལ་མང་པོ་བསྟན་ཡ་ཡོད་རྒྱུ་ཅིག་ཡོད་རེད། ད་གལ་སྲིད་ཡང་ངའི་བི་ཌི་ཡོ་ལྟ་མཁན་ནམ་རྒྱུན་ལྟ་མཁན་དེ་ཚོ་སོ་སོ་ལ་འདི་དགོས་མེད་ན། སོ་སོ་གི་གྲོགས་པོ་དང་ད་སྤུན་མཆེད་ཁྱིམ་མཚེས་ལ་ཤེར་བྱེད་རོགས་གྱིས། ཁ་ཤས་ལ་དངོས་གནས་ཀྱི་ད་ཀེམ་ར་དེ་འདྲའི་དགོས་ངེས་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་ལ་ཀི་ཌོ་འདི་ག་དུས་བྱེད་རེད་ཟེར་ན། ད་དེ་རིང་ངས་གཟའ་ཉི་མ་དགོང་དག་ཆུ་ཚོད་8་པ་ལ་བི་ཌི་ཡོ་འདི་མར་ཨབ་ལོཌ་བྱེད་ཡ་ཡིན། དེ་ནས་ནེག་སི་གཟའ་ཉི་མ། དེ་རིང་གཟའ་ཉི་མ་ཏ་རིག་14་དགོང་དག་ཆུ་ཚོད་8་པ་ལ་མར་བི་ཌི་ཡོ་འདི་ཨབ་ལོཌ་བྱེད་ཀྱི་རེད་བ། དེ་ནས་ནེག་སི་ཝིག་གི་གཟའ་ཉི་མ་སྤྱི་ཟླ་3་པའི་ཏ་རིག་21་དགོང་དག་ཆུ་ཚོད་8་པ་ལ་དུས་ཚོད་དེ་རྫོགས་པ་རེད། དེ་གི་རྗེས་ལ་དེ་ནས་ཀོ་མེན་ཊི་སྤྲད་མཁན་གྱི་མིང་ཚང་མ་ལ་ཀི་ཌོ་བྱས། དེ་ནས་སུ་ལ་རག་པ་ན་དེ་ལ་སྤྲད་ཡ་ཡིན། དེ་ནས་ངེད་ཀྱི་གློག་བརྙན་ལྟ་མཁན་དེ་ཨ་རིའི་ནང་ལོགས་བྱས། དེ་ནས་རྒྱ་གར་བྱས་ཡུ་རོབ་ནས་དེ་འདྲ་འདུག་གལ་སྲིད་རྒྱ་གར་ལ་བསྡད་མཁན་ཅིག་ལ་ཐོབ་པ་ཡིན་ན་རེད། ཡུ་རོབ་སའིཌ་ལ་བསྡད་མཁན་ཅིག་ཐོབ་པ་ཡིན་ན་རེད། དེ་ནས་ང་རང་གིས་དེ་ནས་མར་བཏང་ཐུབ་པ་བྱེད་ཡ་ཡིན། ཨ་རིའི་ནང་ལོགས་ལ་ཐོབ་པ་ཡིན་ན་ལས་སླ་ཤོས་རེད་ད། ཇེག་སན་ཧའིཊ་ལ་འཛོམས་དེ་ནས་ཡ་ཅོ་ཀེམ་ར་ཐོབ་སོང་ལབ་ཡ་རེད། འོ་འདི་ལབ་ཡ་ཡིན། ད་དེ་ཀེམ་ར་མཉམ་དུ་ལ་ཀེམ་ར་གཅིག་པོ་མ་ཡིན་པ་བྱས། དེ་ཀེམ་ར་གི་སི་ཊེབ་དེ་ཡོད་རེད། ཅར་ཇར། དེ་ཀེམ་ར་གི་བེ་ཊི་རི་གཅིག་མེ་མོ་རི་ཀཱཌ། 16GB་གི་མེ་མོ་རི་ཀཱཌ་ཅིག་ཡོད་རེད། ད་འདི་ཚང་བ་ན་ད་བི་ལོག་ཚ་བོ་ཅིག་བཟོ་ཡ་རེད། ད་རྒྱ་སྐད་མ་ཟེར་ན་ཕ་ཊ་ཕ་ཊ་བ་ན་དོ་ལབ་ཅོ་དེ་རེད། ད་ཕ་ཊ་ཕ་ཊ་བི་ལོག་བཟོ་ཡ་ཅིག་ཡོད་རེད། གཞན་པ་དམིགས་བསལ་ག་ལབ་ཡ་མི་འདུག་ད་རུལ་འདི་སྐོར་ནས་ཅིག་ལབ་པ་ན་དཔེ་ལས་སླ་བོ་རེད། བི་ཌི་ཡོ་འདི་ལྟ་ཚར་བ་རྗེས་ལ་བི་ཌི་ཡོ་གི་འོག་ལ་ཀོ་མེན་ཊི་རེད། ད་ཡང་མིན་ན་མཆན་རྒྱབ་ཡ་རེད། མཆན་རྒྱབ་མཁན་གྱི་ལིསི་ཊི་འདི་མང་པོ་ནང་ལོགས་ནས་ནེག་སི་གཟའ་ཉི་མ་འདི་ལ་ལ་ཀི་ཌོ་བྱེད་ཡ་རེད། དེ་འདི་སུ་ཐོབ་པས་ན་དེ་མཉམ་པོ་ཐད་ཀར་འབྲེལ་བ་བྱེད། ཁྱོད་རང་ཀེམ་ར་ཐོབ་སོང་ལབ། ཀེམ་ར་ཁྱེར་འགྲོ་ཡ་རེད། བི་ལོག་བཟོ་ཡ་རེད། ཨབ་ལོཌ་བྱེད་ཡ་རེད། མཐའ་མ་དེ་ལ་ད་ནམ་རྒྱུན་ནས་ངེད་ཀྱི་གློག་བརྙན་བཟོ་བསྡད་འདུག་དུས་རྒྱུན་ནས་ལྟ་མཁན་བྱས་ཀོ་མེན་ཊི་སྤྲད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མགོ་ནས་མུ་མཐུད་ནས་གཟིགས་རོགས་གྱིས། གང་མང་མང་ཤེར་བྱེད་རོགས་གྱིས། དེ་འདི་འདྲ་ཡིན། ཐུགས་རྗེ་གནང་།